བདུན་པའི་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། ཚོགས་མཐའ་ཁག་ནས་ལྷན་གསར་པའི་འགྲན་ཚོགས་ཀྱི་གོ་སྒྲིག་ཚོགས་ཆུང་ས་ཞུ་བའི་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། དེ་རིང་ང་ཚོའི་མཛད་རིམ་དེ་ང་ཚོ་ཡིན། བཀྲ་ཤིས་ཆོས་འཛོམས། དགའ་ཚལ་སློབ་གླིང་གི་སློབ་ཕྲུག་ཁོ་རང་ཚོ་རང་གིས་འགན་བཞེས་བྱས་དཔལ་འབྱོར་འདུ་འགོད་གནང་ཡ་རེད། ད་འདིས་མཚོན་པའི་གི་ད་རིང་གི་ལས་རིམ་གལ་ཆེན་པོ་འདི་གོ་སྒྲིག་ཞུ་ཐུབ་པ་ཙམ་ཞིག་ད་འདི་ཡང་ཐེངས་དང་པོ་མ་ཡིན་པ་ཐེངས་གཉིས་པའི་ཐོག་གོ་སྒྲིག་ཞུ་ཐུབ་པ་ཙམ་ཞིག་གིས་དངོས་གནས་དྲང་གནས་བོད་མི་རིགས་ཀྱི་འགན་ཞིག་ཡིན་པའི་ཐོག་ནས་ཕྱག་ལས་གནང་བ་ཞིག་ལ་ངོས་འཛིན་ཞུ་གི་ཡོད། ད་ད་འདིར་བྱུང་བ་ཡིན་ན་ཁྱེད་རང་ཚོ་ལ་མིག་དཔེ་བལྟས་བྱས་ཨ་ནི་སློབ་གྲྭ་གཞན་པ་ནང་ལོགས་ལ་ད་དེ་ལས་ལས་རིམ་མང་དུ་མང་དུ་ཚུགས་དགོས་ཡ་གི་གནད་འགག་ཅིག་ཏན་ཏན་ཆགས་བསྡད་ཡོད་རེད་བསམ་གྱི་ཡོད། ལྷག་པར་དུ་ཨ་ནི་ཐ་སྙད་གསར་པ་བེད་སྤྱོད་གཏོང་ཕྱོགས་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཡ་དོ་སྣང་དང་དབྱིངས་དང་སླེབས་ཡ་རེད། ད་ནང་བཞིན་ཨ་ནི་བེད་སྤྱོད་མང་དུ་བཏང་ཐུབ་ཡ་གི་ཆེད་དུ་ཚོགས་འདུ་འདི་གའི་ད་རིང་ཁྱེད་རང་ཚོ་དེ་འགྲན་ཚོགས་ཚོགས་ནང་བཞིན་བྱས་ནས་ག་ཚོད་མང་པོ་མང་པོ་ཞིག་ཚོགས་པ་ཡིན་ནའི་དེ་ག་ཅིག་གིས་ང་ཚོའི་སྐད་ཡིག་ལ་ཕན་ཐོགས་ཡ་དང་ལྷག་པར་དུ་ཅིག་ཐ་སྙད་གསར་པ་བེད་སྤྱོད་བཏང་ཡ་ལ་ཡ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ཤེས་རབ་དགའ་ཚལ་སློབ་གླིང་གི་ད་རིང་དེ་གོ་སྒྲིག་ཚོགས་ཆུང་གི་སློབ་མ་ད་ཚོགས་གཙོས་པའི་སློབ་མ་ཡོངས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཅིག་བོད་སྐད་ཡིག་གི་སྒང་ལ་ཡ་ཅིག་འཆར་གཞི་དང་སོ་སོའི་ངོས་ནས་ཅིག་དམིགས་ཡུལ་ག་རེ་བཟུང་ཡོད་ན། ད་ལྟ་ཁྲོམ་དང་ཙི་ད་ང་ད་རིང་ཡོང་དགོས་ཡ་དམིགས་ཡུལ་གཙོ་བོ་དེ་ད་རིང་ད་ལྟའི་ལྟར་ད་ལྟ་སྐབས་ཐེངས་གཉིས་པ་རེད་འདུག་བ། གོ་སྒྲིག་ཚོགས་ཆུང་དེ་ཐེངས་གཉིས་པ་དེ་ལ་ང་ཚོས་ཀྱི་ཨ་ནི་དེ་འཛུལ་ཞུགས་བྱས་ཡ་དེ་གལ་ཆེན་པོ་མཐོང་སོང་། ག་རེ་ན་ད་ལྟའི་སྐབས་དེ་སྤྱི་ཚོགས་དེ་ལ་ཡ་ད་བོད་ཀྱི་སྐད་ཡིག་དེ་ཉམས་འགྲོ་ཉེན་ཁ་འདུག་བ། ཐ་སྙད་གསར་བ་དེ་ཨ་ནི་བརླག་འགྲོ། ཨ་ནི་ཐ་སྙད་གསར་བ་དེ་ལ་གང་ཐུབ་ཐུབ་ཀྱི་ང་ཚོས་དེ་ལ་ང་རང་གི་ཡ་དམིགས་ཡུལ་གཙོ་བོ་ད་རིང་འགྲན་བསྡུར་ཙམ་འགྲན་བསྡུར་གྱི་ཨང་དང་པོ་ལེན་ཡ་དེ་འདྲའི་དམིགས་ཡུལ་ཙམ་ཁྱོན་ནས་མེད། དམིགས་ཡུལ་གཙོ་བོ་དེ་ང་རང་དེ་ཐ་སྙད་གསར་བ་མང་པོ་བྱུང་འདུག་ད་ཐ་སྙད་དེབ་ཆུང་ཆུང་དེ་འདྲ་ཞིག་ནང་600་ལྷག་བཟོས་དུས་ཐ་སྙད་ཚང་མ་ཨ་ནི་ཤེས་དགོས་ཡ་དེ་གལ་ཆེན་པོ་མཐོང་སོང་། དེ་ཨ་ནི་ཤེས་དགོས་ཡ་ཆེད་དུ་ང་རང་ད་དེ་ལ་རྐང་བཙུགས་བྱས་ཨ་ནི་འཛུལ་ཞུགས་བྱས་པ་ཡིན། ལགས་སོ། མ་འོངས་པ་ང་ཚོ་ད་གྲོ་མ་གླིང་རེད། ད་ནང་བཞིན་ང་རང་གི་ང་རང་ངོས་ནས་ཁྱེད་ང་གང་ཟག་ཅིག་གི་ངོས་ནས་བཤད་པ་ཡིན་ན་མ་འོངས་པ་ལ་ཨ་ནི་དེ་ཐ་སྙད་དེ་ཚོ་སྦྱངས་པ་ཙམ་མིན་པ་མ་ཡིན་པ་དངོས་སུ་ལག་ལེན་བྱེད་ཡ་དེ་གལ་ཆེན་པོ་མཐོང་གི་འདུག་མ་ཡིན་པ་ལ་ལག་ལེན་བྱས་ཏེ་གང་ཐུབ་ཐུབ་ཕར་ལ་འགྲོ་ནས་ཨ་ནི་དུས་རྒྱུན་གྱི་བེད་སྤྱོད་བྱེད་བཞིན་པ་ཐ་སྙད་མང་པོ་ཞིག་འདུག་དེ་དབྱིན་ཇི་གི་སྐད་གཉིས་པའི་བེད་སྤྱོད་མ་བྱས་པར་ཨ་ནི་ང་ཚོ་གི་ད་ལྟ་ བོད་སྐད་རང་ཐོག་ནས་ཨ་ནི་དེ་གང་ཐུབ་ཐུབ་ཀྱིས་བེད་སྤྱོད་བྱེད་ཡ་དེ་གལ་ཆེན་པོ་མཐོང་གི་འདུག་གལ་སྲིད་དེ་བེད་སྤྱོད་ཚང་མ་མ་བྱས་པ་ནས་དོ་སྣང་བྱེད་ཡ་དེ་གལ་ཆེན་པོ་རེད་ཤག་དོ་སྣང་བྱས་པ་མ་ཟད་ཕར་ལ་འབད་བརྩོན་བྱས་ནས་གང་ཐུབ་ཐུབ་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་འདུག་མཐོང་གི་འདུག་ཁྱེད་རང་ཚོ་མི་ལྔ་ཅིག་ཨ་ནི་སྒོ་ཁྱིམ་ནས་ཚུར་ཡོང་བྱས་ཨ་ནི་ད་རེས་བགྲོ་གླེང་དེ་ཞུགས་དགོས་ཡའི་རྒྱུ་མཚན་དང་ཨ་ནི་ཅིག་འདིའི་སྒང་ལ་ཡ་ཅིག་དམིགས་ཡུལ་དང་རེ་བ་ག་ཚོད་ཅིག་བཅངས་ཡོད། བཀྲ་ཤིས་བདེ་ལེགས། ད་ང་ཚོ་མི་སུ་ཇཱ་སློབ་གྲྭ་ནས་ཕྲུ་གུ་ལྔ་དེ་བདམས་ནས་ཕྲུ་གུ་ལྔ་ཚུད་རེད། ང་ཚོ་ལྔ་དེ་ད་དེ་དེ་རིང་སླེབས་ནས་གཙོ་བོ་ཤེས་རབ་དགའ་ཚལ་སློབ་གླིང་གི་དེ་གོ་སྒྲིག་བྱས་དེ་ལ་ནི་ཐུགས་རྗེ་གནང་ཞུ་ཡ་དང་ང་ཚོས་ད་དེ་གི་རེ་བ་ག་རེ་བཅང་གི་ཡོད་ལབ་ན་ང་ཚོ་སྤྱིར་བཏང་ནས་དེང་སང་བོད་ནང་ལོགས་ཡིན་ནའི་རེད། ཨ་ནི་ཕྱི་རྒྱལ་ལ་ཨ་ནི་ཐ་སྙད་གསར་བ་སྐོར་ལ་ད་དངོས་གནས་ལས་འགུལ་དེ་ཚ་ཚ་འུར་འུར་གང་འགྲོ་དུས་ང་ཚོའི་སློབ་ཕྲུག་ངོས་ནས་ལ་དེ་གི་ད་རྗེས་ཟིན་པ་བྱས་དེ་གི་ཐོག་ལ། ཨ་ནི་ཁོང་ཚོ་གི་སྣེ་ཁྲིད་རྒྱུ་དེ་ལ་འཇུག་ནས་ཨ་ནི་དེའི་ཐ་སྙད་གསར་པ་དེ་ཚོ་སློབ་གྲྭ་ནང་ལ་ཕར་ཁྱབ་བསྒྲགས་དང་དེ་བྱེད་ཐུབ་ཡ་དང་དེ་ནི་མང་པོ་ཞིག་སྦྱང་ཡ་གི་ད་ང་ཚོས་གནས་ཚུལ་གསར་པ་མང་པོ་ཤེས་ཡ་དང་དེ་ནས་ད་མ་འོངས་པ་ཡིན་ནའི་ཡར་ཐོན་འགྲོ་དུས་ཨ་ནི་ཐ་སྙད་དེ་ས་ཐ་སྙད་གསར་པ་མང་པོ་ལེན་དགོས་རེད། དེ་ཚོ་ཚང་མ་གི་ད་ང་ཚོས་དེ་རྒྱུས་མངའ་ཡོད་རྒྱུ་དང་གསར་པ་དེ་ནི་མ་ཡིན་པ་བོད་པའི་ཐ་སྙད་དེ་ཚོ་ཕྱུག་པོ་རེད། དེ་ཚོ་བློ་ལ་འཇགས་ཡ་དེ་འདྲའི་ཆེད་དུ་ད་ང་ཚོ་གི་ད་ལོ་རེ་བ་མང་པོ་བྱེད་ཀྱི་ཡིན། ཁྱེད་རང་ངོས་ནས་ད་ལྟ་ཐ་སྙད་གསར་འགྲན་ཚོགས་འདིའི་སྒང་ལ་ཞུགས་དགོས་ཡ་གི་རྒྱུ་མཚན་དང་འདིའི་སྒང་ལ་རེ་བ་ག་ཚོད་ཅིག་བཅངས་ཡོད། ཐོག་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོ་ད་ལྟ་ས་རཱ་མཐོ་སློབ་ཀྱི་སློབ་མ་ད་ང་ཚོ་མི་ལྔ་ཙམ་སྐུ་ཚབ་ཅིག་ཏུ་སླེབས་ཡོད། ང་ཚོ་ཐ་སྙད་དེ་འགྲན་བསྡུར་བྱེད་དགོས་རྒྱུ་མཚན་ག་རེ་ལབ་ན། ཨ་ནི་ད་ང་ཚོ་ད་གཅིག་ནས་ང་ཚོ་བོད་ཀྱི་ད་ཐ་སྙད་རིག་གནས་སྐོར་ལ་སྦྱང་མཁན་ཞིག་ད་ཆགས་བསྡད་ཡོད་རེད། སོ་ད་དེ་འདུག་ང་ཚོའི་ད་དམིགས་ཡུལ་དེ་ག་རེ་ལབ་ན་དེ་ད་ལྟ་དེ་པེ་ཤག་དེ་རང་རག་ལ་མ་ལྟོས་པ་ཞིག་ར། དེ་རག་གི་ཡོད་མ་ལྟོས་པ་ཞིག་ར། ང་ཚོ་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་མ་འོངས་པ་ལ་དེ་ཐ་སྙད་གསར་པ་དེ་ལས་མང་ང་ཅིག་ང་ཚོས་ཤེས་རྟོགས་ཡོང་ཡ་ཞིག་ད་ལམ་སྟོན་ཞིག་ཐུབ་ཡ་གི་རེ་བ་ཞིག་ཡོད་དེ། ད་འདི་གི་ད་ཐ་སྙད་གསར་འགྲན་ཚོགས་དེ་སྒང་ལ་ཞུགས་དགོས་ཀྱི་རྒྱུ་མཚན་དང་ཨ་ནི་དེ་ལ་རེ་བ་ག་ཚོད་ཅིག་བཅངས་ཡོད་མེད་དེ་སྒང་ཅིག་གསུངས་གནང་དང་། ད་ཐ་སྙད་གསར་པ་གི་ནང་ཞུགས་པའི་རྒྱུ་མཚན་དེ་སྤྱིར་བཏང་ང་ཚོའི་ད་ཐ་སྙད་གསར་པ་མང་ང་ཟིག་ད་དེང་སང་ད་བོད་ནང་ཡིན་ན་མང་ང་ཟིག་པར་སྐྲུན་གྱི་ཐ་སྙད་གསར་པ་གི་དེབ་དང་ད་དེ་འདྲའི་ཐ་སྙད་མང་ང་ཟིག་ཕྱོགས་སྒྲིག་གི་གོ་དུས་ད་དེ་ཚོ་སྐོར་སྦྱང་འདོད་ཀྱི་ཆེད་དུ་ར། སྦྱང་འདོད་དང་ཨ་ནི་ད་དེ་ཚོ་ཅིག་མ་འོངས་ན་སོ་སོའི་འཚོ་བའི་ནང་བེད་སྤྱོད་གཏོང་ཡ་གི་ཆེད་དུ་ཨ་ནི་ད་རེས་ཐ་སྙད་གསར་པ་གི་འགྲན་ཞུགས་ཀྱི་ནང་ཞུགས་ནས་དམིགས་ཡུལ་རོགས་གཅིག་དེ་ཡིན། དེ་གི་ད་ཐ་སྙད་གསར་པ་འདྲ་ཟིག་ན་ད་ང་ཚོ་ཐ་སྙད་གསར་པ་སྦྱང་ཕྱིར་འོང་དུས་ནང་དམིགས་བསལ་གི་ཆི་ཟིག་གི་ཚོར་བ་ཁོ་དེ་དུས་ཐ་སྙད་གསར་པ་གི་ནང་ལོགས་ལ་ཡང་ཅིག་བརྗོད་བདེ་གི་རང་བཞིན་མ་ཡིན་པའི་དེ་འདྲའི་ཐ་སྙད་མང་ང་ཟིག་དང་ལྷག་པར་དུ་དེའི་ནང་ཡང་ཅིག་ཡིག་སྐྱོན་ཡོད་མཁན་ཡོད་པ་དང་དེ་འདྲའི་མང་ང་ཡོད་གི། དེ་འདྲའི་འདི་ང་ཚོ་དེ་ལ་ཡང་ཅིག་མ་འོངས་ན་དྲི་བ་དྲིས་ལན་གི་ལམ་ནས་ཡིན་ན་རེད། དེ་འདྲའི་གི་ནང་ནས་ཐ་སྙད་ཅིག་ཡག་པོ་ཟིག་དག་བཅོས་གི་ལམ་ནས་ཡག་པོ་ཟིག་འགྲོ་ཐུབ་པ་བསམ་གྱི་དེ་འདྲའི་གི་དམིགས་ཡུལ་ཟིག་ཆགས་བསྡད་ཡོད། རེད་རེད། ད་ཅིག་ད་རེས་འདི་འགྲན་ཚོགས་འདི་སྒང་རེ་བ་ག་ཚོད་ཅིག་བཅངས་ཡོད། སྤྱིར་བཏང་གི་ཅིག་འགྲན་བསྡུར་རང་གི་ཐོག་རེད། ད་ང་སོ་སོའི་དམིགས་ཡུལ་འདྲ་བོ་ཆགས་སྟངས་ནི་ཐ་སྙད་སྦྱངས་ནི་ད་སོ་སོ་རང་གི་ཤེས་ཡ་གི་ནི་ད་མ་འོངས་ན་ཅིག་བེད་སྤྱོད་གཏོང་ཡ་གི་ཆེད་དུ་དམིགས་ཡུལ་དེ་འདྲའི་ཟིག་བཟུང་ཡོད་མ། འགྲན་ཞུགས་གི་སྟེང་ནས་དམིགས་བསལ་གི་ཅིག་གི་ད་འདི་སྒང་ནས་ཅིག་བྱ་དགའ་ད་དེ་འདྲའི་ཟིག་ལོན་ནས་སོང་། ང་ཚོ་གི་བོད་མི་རིགས་ཀྱི་སྐད་ཡིག་འདི་ལ་ཡ་རེད་བ། ཉེན་ཁ་དང་ཁེ་ཕན་ཕྱོགས་གཉིས་ནས་མཐོང་གི་འདུག་གཅིག་ཕྱི་ཕྱོགས་ནས་ཉེན་ཁ་གཅིག་དང་གཅིག་ནང་ཕྱོགས་ནས་ཉེན་ཁ་གཅིག་འདིའི་ཉེན་ཁ་གཉིས་དེ་ང་ཚོ་ཏན་ཏན་ཚང་མས་འདི་ད་ང་རང་ཚོ་འདྲ་བྱས་ནས་དེ་འདྲ་བསམ་གྱི་ཡོད་དེ་ང་ཚོ་ངོས་བཟུང་དགོས་ཀྱི་འདུག་བསམ་གྱི། འདི་ག་འདྲ་ཞིག་རེད་ཟེར་ན་ཕྱི་ཕྱོགས་ནས་ཉེན་ཁ་དེ་ག་རེ་རེད། དཔེར་ན་བོད་ནང་ལ་ཡང་ཆ་བཞག་པ་ཡིན་ན་རྒྱ་མི་གུང་ཁྲན་ཏང་གིས་འདི་ད་ག་འདྲ་ཞིག་ལག་ལེན་བསྟར་གྱི་ཡོད་རེད། ང་ཚོ་སྐད་ཡིག་འདི་སྲུང་སྐྱོབ་དང་འདི་ཚོའི་ཐོག་ལ་སྐད་ཡིག་བེད་སྤྱོད་དང་སྲུང་སྐྱོབ་དང་འདི་ཚོའི་ཐོག་ལ་ག་འདྲ་ཞིག་ལག་ལེན་བསྟར་གྱི་ཡོད་རེད། འདི་སྐད་དེ་ང་ཚོ་གི་དགོངས་པ་གཅིག་བཞེས། ད་ག་ནང་བཞིན་གྱི་ང་རང་ཚོ་ཕྱི་ལོགས་ལ་ཡང་སླེབས་དུས་སྒང་ལ་ཡང་དཔེར་ན་ང་ཚོ་རྒྱ་གར་དང་ཕྱི་རྒྱལ་ནང་ལ་ཡང་ང་ཚོ་བོད་མི་དཔེ་ཉུང་ཉུང་རེད། བོད་མི་ཉུང་ཤས་ཡོད་རེད། ཕྱི་རྒྱལ་ལ་ཡང་མཚོན་ན་ད་ཁྱེད་རང་ཚོ་རྣམ་པས་གཟིགས་ཀྱི་ཡོད་རེད། ཨ་རི་དང་དེ་བ་ལ་བོད་པ་ཉུང་ཤས་འདུག་ག་རེད། ད་གཞོན་སྐྱེས་དེ་གས་ག་འདྲ་ག་འདྲ་ཆགས་ཡོང་གི་ཡོད། གཞོན་སྐྱེས་དེ་ཚོ་ག་འདྲ་ཅིག་ཐོན་ཡོང་གི་འདུག་སྐད་ཡིག་དང་འདི་གས་འདི་གཅིག་ཏུ་ང་ཚོ་གི་འདི་དངོས་གནས་དྲང་གནས་དེ་བོད་ཡིག་ཧྲ་ཏག་ཏག་མེད་བསྡད་མཁན་དེའི་སྒང་ལ་ཡང་སྐད་ཆ་བཤད་ཡ་འདི་གས་ཨ་ནི་ཅིག་སོ་སོ་བོད་པ་ཡིན་པའི་གི་ཨ་ནི་བོད་སྐད་ཧྲ་ཏག་ཏག་མེད་བསྡད་མཁན་འོ་ད་འདི་འདྲས་ཀྱི་གནས་སྟངས་ཅིག་སླེབས་ཡོང་གི་འདུག་བ། འདི་གས་ད་ང་ཚོ་ཕྱི་ལོགས་ཀྱི་ད་འདི་རེད་བ། ང་ཚོ་ལ་ཡ་ག་རེ་ག་རེ་སོགས་ད་ཕྱི་ལོགས་ཀྱི་ང་ཚོ་ཉེན་ཁ་འདུག་བ། འདི་ང་ཚོ་ངོས་འཛིན་དགོས། ཕྱི་ལོགས་ཀྱི་འདི་བྱས་ནང་ལོགས་དེ་ཡང་ག་རེ་ཡོད་རེད། ནང་ལོགས་ང་ཚོ་ཉེན་ཁ་ཡོད། ནང་ལོགས་ནས་ང་རང་ཚོ་དོ་སྣང་ཆུང་དྲགས། ང་ཚོ་མི་རིགས་དཔེ་མ་སྲིད་ཀྱི་ཉུང་ཉུང་རེད། ང་ཚོ་དགོངས་པ་ཞེ་པོ་ཅིག་བཞེས་དགོས་འདུག་བསམ་གྱི་འདུག་དཔེར་ན་རྒྱ་གར་ནང་ལ་ཡང་ཆ་བཞག་པ་ཡིན་ནའི། དཔེར་ན་ང་ཚོ་གི་དང་ཐོག་མ་ང་ཚོ་གི་བཅོམ་ལྡན་འདས་ཀྱི་ཨ་ནི་ཞལ་བཞུགས་པའི་སྐབས་དེ་དུས་སྒང་ལ་ཡང་ཨ་ནི་ད་བསྟན་བཅོས་མང་པོ་ཅིག་སན་སི་ཀྲིཏ་དང་པཱ་ལི་དང་དེ་ཚོའི་སྒང་ལ་ཡོད་རེད། ད་དེང་སང་རྒྱ་གར་གྱི་ནང་ལ་ཡིན་པ་ཡིན་ན་ད་ག་ཚད་འདུག་སན་སི་ཀྲིཏ་དང་འདི་གྱད་འདི་དངོས་གནས་དྲང་གནས་ཀྱི་མི་མཁས་པ་ཁ་ཤས་ཅིག་གིས་འདི་མ་གཏོགས་རྒྱུན་དུ་བེད་སྤྱོད་ཀྱི་ནང་ལ་ཡང་ཁྱོན་ནས་སླེབས་ཀྱི་མེད་པ། འདི་འདྲ་གི་ཉམས་ཆག་ཕྱིན་ཚར། ད་འདི་འདྲ་ཡིན་དུས་སྒང་ལ་ཡང་ང་ཚོ་མི་འབོར་ཉུང་ཉུང་ཡིན་པའི་སྒང་ལ་ཡང་ང་ཚོ་གཟབ་གཟབ་བྱས་ནས་དངོས་གནས་དྲང་གནས་སོ་སོ་ནང་ཁུལ་ལ་ཡང་སོ་སོའི་གི་སྐད་ཡིག་འདི་ར་འཕྲོད་པ་བྱས། ངོ་ཤེས་པ་བྱས། དཔེར་ན་ང་ཚོ་ཁྲོམ་ལ་མར་འགྲོ་མཁན་ཡིན་པ་ཡིན་ནའི་ང་ཚོ་འདུག་ག་ང་ཚོ་དུས་ཚོད་ག་རེ་ཟེར་ན་སྣང་མེད་ལ་ཡ། ད་ཁོ་ད་གིན་ངས་ཕྱིའི་ང་ཚོ་གི་འདི་གའི་ཉེན་ཁ་ཡོད་དུས་ག་དེའི་ཁྲོད་ལ་མར་ང་ཚོ་འགྲོ་དུས་ག་སྣང་མེད་ཀྱི་མང་པོ་ཆགས་འགྲོ་གི་འདུག་དཔེར་ན་ང་ཚོ་རྒྱུན་དུ་ནས་ང་ཚོ་གི་ད་ཁྱིམ་ཚང་གཅིག་གི་ནང་ལ་ཡ་ཆ་བཞག་པ་ཡིན་ནའི་ངས་འདི་ཚོ་དཔེ་མཚོན་ང་ཚོ་ཁྱིམ་ཚང་མང་ཆེ་གི་ནང་འདི་ཡོང་གི་ཡོད། སོ་སོའི་གི་ནང་གཅིག་ལ་ཡ་ཆ་བཞག་པ་ཡིན་ནའི་ཨ་ཁུ་ཡོད་རེད། ཨ་ནེ་ཡོད་རེད། སྲུ་མོ་ཡོད་རེད། ཨ་ཞང་ལགས་ཡོད་རེད། བེད་སྤྱོད་བྱེད་ཡ་ཡོད་རེད། ང་རང་ཚོ་ཚིག་ཡོད་རེད། སྲུ་མོ་ལགས། ཨ་ནེ་ལགས། ཨ་ཁུ་ལགས། ཨ་ཞང་ལགས་ཟེར། མང་པོ་ཅིག་གིས་འདི་བྱེད་ཀྱི་མི་འདུག་ཨ། ཨན་ཊི་དང་ཨང་ཀལ་དང་འདི་འདྲ་ལབ་རུ་བཅུག་རེད་འདུག་ཨ་ནི་སང་ཉིན་གནངས་ཉིན་ག་རེ་ཆགས་ཀྱི་རེད་ང་ཚོ། བསམ་བློ་འདི་ཚོ་ང་ཚོ་